ལོ་རྒྱུས་12པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཨིསི་རཱཨེལ་མི་མང་རྣམས་ཀྱིས་ཡོར་དན་གཙང་པོ་བརྒལ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་ཞོགས་པ་སྔ་པོ་ཡོ་ཤུ་ཨ་དང་ཨིསི་རཱཨེལ་མི་མང་རྣམས་ཡོར་དན་གཙང་པོ་རྩ་ལ་མར་ཕྱིན་ནས་དེ་ལ་སྒར་བརྒྱབ་ནས་ཉི་མ་གསུམ་བསྡད་པ་རེད། ཡོ་ཤུ་ཨ་ཡིས་མི་མང་རྣམས་ལ་གསུངས་པ། ཁྱོད་ཚོ་གཙང་མ་བྱེད་དགོས། སང་ཉིན་ཡ་ཧོ་ཝཱ་དཀོན་མཆོག་གིས་ཁྱོད་ཚོ་དཀྱིལ་ལ་ཡ་མཚན་ཅན་གྱི་ཕྱག་ལས་ཤིག་གནང་གི་རེད། བླ་མ་རྣམས་ལ་ཡང་ཁྱོད་ཚོ་དམ་བཅའ་ཡི་སྒམ་དེ་ཁྱེར་ཏེ་མི་མང་ཡི་མདུན་དུ་འགྲོ་དགོས་ཞེས་གསུངས་པ་དང་ཁོ་ཚོ་ཡིས་ཀྱང་དེ་ལྟར་བསྒྲུབས་ཡོད། དེ་ནས་ཡོ་ཤུ་ཨ་ཡིས་མི་མང་རྣམས་ལ། ཡ་ཧོ་ཝཱ་དཀོན་མཆོག་ཁྱེད་རང་ཚོ་ཡི་དཀོན་མཆོག་གི་བཀའ་ལ་ཉན་དགོས། ཁྱོད་ཚོ་ལམ་དུ་འགྲོ་བའི་སྐབས་སུ་ཡ་ཧོ་ཝཱ་དཀོན་མཆོག་གིས་ཀ་ན་ཨན་ནང་དུ་ཡོད་པའི་མི་རིགས་མ་འདྲ་བ་མང་པོ་ཞིག་ས་ཆ་དེ་ནས་ཕྱིར་སྐྲོད་བཏང་བ་དང་། དེ་ནས་ཁྱེད་ཚོ་ས་ཆ་དེ་ལ་གནས་ཐུབ་ཀྱི་རེད། བླ་མ་རྣམས་ཀྱིས་ཡ་ཧོ་ཝཱ་ཡི་དམ་བཅའ་ཡི་སྒམ་དེ་ཁྱེར་ཏེ་ཡོར་དན་གཙང་པོ་ནང་དུ་རྐང་པ་བཞག་པ་དང་ལག་ཟམ་གཙང་པོའི་ཆུ་ནང་བཀག་སྟེ་ཕྱོགས་གཅིག་ལ་བསྡུས་པ་དང་། སྐབས་དེ་དུས་ཁྱེད་ཚོ་ཡིས་གསོན་པོའི་དཀོན་མཆོག་དེ་ཁྱེད་ཚོ་ཡི་དཀྱིལ་ལ་གནས་ཡོད་པ་དེ་ཧ་གོ་གི་ཡོད། སྐབས་དེ་དུས་སྟོན་ཐོག་བརྔ་བའི་དུས་ལ་སླེབས་ཡོད་ཙང་རྒྱུག་ཆུ་ཧ་ཅང་གི་ཆེན་པོ་ཆགས་ཡོད། བླ་མ་རྣམས་མར་ཡོང་ནས་རྐང་པ་ཆུ་ནང་བཅུག་པ་དང་། ལམ་སང་ཡོང་བཞིན་ཡོད་པའི་རྒྱུག་ཆུ་དེ་བཀག་པ་དང་དེ་ནས་མི་མང་རྣམས་སྐམ་ས་ཐོག་ཏུ་ཡོར་དན་གཙང་པོ་བརྒལ་ནས་ཡོ་རི་ཀོ་ཡི་གྲོང་ཁྱེར་ཕྱོགས་སུ་འགྲོ་བ་རེད། བླ་མ་རྣམས་ཀྱིས་ཡ་ཧོ་ཝཱ་དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་ཁྱེར་ནས་རྒྱུག་ཆུ་ཡི་དཀྱིལ་མ་ལ་བསྡད་པ་དང་དེ་ནས་མི་མང་རྣམས་སྐམ་ས་ཡི་ཐོག་ཏུ་རྒྱུག་ཆུ་དེ་བརྒལ་བ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་ཡོ་ཤུ་ཨ་ལ་གསུངས་པ། ཁྱེད་ཀྱིས་སྡེ་ཤོག་12ནས་མི་རེ་རེ་གདམ་དགོས། མི་དེ་ཚོ་ཡིས་གཙང་པོ་གཅིག་ལ་བླ་མ་རྣམས་ཀྱི་ལངས་ས་ནས་རྡོ་གཅིག་ཡར་ལེན་ཏེ་གཙང་པོ་ཕ་རོལ་ལ་སྤུངས་དགོས། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཚོ་དང་མཉམ་དུ་ཕྱག་ལས་ག་རེ་གནང་གི་ཡོད་པ་དེ་རྡོ་དེ་ཚོ་ཡིས་ཁྱེད་ཚོ་ལ་དྲན་གསོ་བྱེད་ཀྱི་རེད། མ་འོངས་པར་ཁྱེད་ཀྱི་སྤུ་གུ་རྣམས་ཀྱིས་རྡོ་དེ་ཚོ་ཡི་དོན་ག་རེ་རེད་ཞེས་སྐད་ཆ་དྲིས་པ་ཡིན་ན། དེ་ནས་ཁྱེད་ཀྱི་སྤུ་གུ་རྣམས་ལ་ལབ། ཡ་ཧོ་ཝཱ་དཀོན་མཆོག་གིས་ཡོར་དན་གཙང་པོ་བཀག་ནས་མི་མང་རྣམས་སྐམ་ས་ཐོག་ཏུ་ཁྲིད་ཡོང་ཡོད་པ་དེ་རྡོ་རྣམས་ཀྱིས་ག་དུས་ཡིན་ན་དྲན་གསོ་བྱེད་ཀྱི་ཡོད།